ངས་དེ་དྲི་བ་མེད་རེད་བ། ཨ་ནི་ཁོང་གིས་དང་པོ་ནས་བཀའ་བཙན་པོ་གནང་ཚར་སོང་། དེའི་འོག་འགྲོ་ཡས་རེད་མ་གཞི་ང་ཚོ་རང་དབང་ཞིག་ཡོད་མ་རེད་བ། ངའི་ཕ་ཡུལ་ག་ནས་རེད་ཟེར་ན། སྟོད་མངའ་རིས་འབྲོག་པ་རེད་འབྲོག་པ། སྟོད་མངའ་རིས་འབྲོག་པ་བྱས་ནས་སྟོད་བྱང་ཐང་དེང་གི་ག་ཀུ་ཅི་མི་ཤེས་བུ་དུ་བུ་དུ། བྱས་ཙང་ད་དེ་ལས་ངས་ཞུ་ཡས་ག་རེ་ཞུ་ཡས་ཡོད་ཟེར་ན། ཆོས་ལུགས་དང་ཆོལ་ཁ་གི་ཕྱོགས་རིས་མེད་པའི་ཐོག་ནས་ངས་ད་ལྟ་དེ་སྐད་ཆ་ཅིག་ལབ་དགོས་དྲན་སོང་། དེ་དཔེ་གལ་ཆེན་པོ་རེད་ཤག་ལོ་ལྔ་གི་རྗེས་ལ་ད་ལྟ་བོད་ཆོལ་ཁ་གསུམ་གྱི་ནང་ནས་མི་འབོར་མང་ཤོས་དེ་དབུས་གཙང་ཡིན་པའི་སྐབས་སུ་དབུས་གཙང་ལ་ཐོབ་དགོས་པ་བྱེད་དགོས་འདུག་ངེས་པར་དུ། ཨོ་ཡ། དེ་ནང་ནས་ཡང་དེ་ནང་ནས་ཡང་དེ་ནས་དེ་ནང་ནས་ཡང་ཨེ་ནི་འབྲོག་པ། གཅིག་གང་ཡང་མི་ཤེས་མཁན། རེད་དེ། ག་རེ་ཟ། གཡག་དང་ལུག་འབྲི་ཚང་མ་དེ་ཚོ་ལ་མགོ་འཁོར་མཁན་འོ་འབྲོག་པ་ལ་བླུག་དགོས་རེད་དེ། རེད་བ། དེ་ཡིན་དུས་ཙམ་པ་ལ་མེད་མེད་མེད། རྗེས་མ་ལོ་ལ་དབུས་གཙང་དབུས་གཙང་དབུས་གཙང་སྤྲད་དགོས་རེད་ད་དབུས་གཙང་ལ། ག་རེ་ཟེར་མེད་མེད་མེད།